འོང་ལགས་སོ། ད་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ཀུན། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་འདི་གྲུབ་ནས་ད་དངོས་གཞི་མ་ཆོས་བཤད་ཞུ་ཡ་བྱས། ད་དང་པོ་དེ་འདི་ཅིག་ཞུ་དགོས་དྲན་བསྡད་ཡོད། ངས་ནམ་རྒྱུན་ཨ་ནི་མི་མང་ལ་ཡ་ནང་ཆོས་ངོ་སྤྲོད་བྱས་ཡོང་དུས། མི་མང་གིས་ནང་ཆོས་ངོ་སྤྲོད་དེ་ཡག་པོ་ཅིག་ཕར་ཨ་ནི་ཤེས་ཡག་གི་ཆེད་དུ། ཨ་ནི་ས་བཅད་དེ་མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་གྱི་སྒང་ནས་ཞུ་སྡོད་ཀྱི་ཡོད། ད་ཁ་སང་ད་ང་རང་ཚོ་གཅིག་གི་དལ་འབྱོར་དྲིན་ཅན་རྙེད་དཀའ་ཐོབ་དུས་འདིར་ཞེས་པའི་ཨ་ནི་དལ་འབྱོར་གྱི་སྐོར་དེ་ལ་མདོར་བསྟན་དང་རྒྱས་པར་བཤད་པ་དེ་ཆ་ཚང་ཞུས་ཟིན་པ་རེད། ད་ད་རིང་དེ་དོན་བསྡུ་ཅིག་ཞུ་དགོས་བསམ་བསྡད་ཡོད། ཨ་ནི་གཉིས་ནས་འདི་བསྐྱར་བཤད་མདོར་བསྡུས་ཡང་ཆགས་འགྲོ་གི་རེད། སློབ་ཚན་ད་གང་ལྟར་བརྗོད་གཞི་ཟེར་ན་ཡང་འདྲ། སློབ་ཚན་ཟེར་ན་ཡང་འདྲ། ད་ལྟ་ཕྱི་མ་ཕྱི་མ་ཨ་ནི་ཅིག་གིས་ཁྲིད་པའི་སྐབས་ལ་སྔ་མ་སྔ་མ་དེ་བརྗེད་པ་ཡིན་ན་ཕངས་པོ་ཞེ་པོ་རེད་བ། དེ་ཡིན་པ་ཡིན་ཙང་དེ་དྲན་གསོ་ལ་ཡང་ཕན་ཐོགས་པ་བྱས་ཡག་པོ་ཡོད་རེད། དེ་ཡིན་པ་ཡིན་ཙང་ད་ངས་སྔོན་ལ་གསུམ་པ་དོན་བསྡུ་བ་ནི་ཟེར་དེ་ནས་མར་ཞུ་རྒྱུ་བྱས། ད་དོན་བསྡུ་དེ་ལ་གཙོ་བོ་ངས་ཞུ་དགོས་ཡ་དོན་ཚན་བཞི་ཡོད། དང་པོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་དལ་འབྱོར་དྲིན་ཅན་རྙེད་དཀའ་ཞེས་སོགས་ཀྱིས་ཨ་ནི་གསུངས་པ་ནང་བཞིན་བྱས་ནས། མིའི་ལུས་རྟེན་དེ་ལ་ཨ་ནི་ཅིག་གིས་ཡ་རབས་སྤྱོད་བཟང་ལྡན་པའི་ཐོག་ནས་མི་ཚེ་དོན་དང་ལྡན་པ་ཨ་ནི་སྐྱེལ་ཡག་དེ་ཨ་ནི་དོན་ཚན་གཅིག་ཡིན་པ་རེད། མི་ལུས་དོན་ལྡན་གཅིག་སྒང་ལ་སྐྱེལ་ཡག་དེ་རེད་བ། ད་ཡང་གཉིས་པ་དེ་ག་རེ་ལབ་ན། རང་ལ་ད་འདི་ད་གིན་དང་པོ་དེ་རང་ཉིད་མིའི་ལུས་ཐོབ་ཡོད་པ་ཡིན་དུས་མི་གཅིག་ཆགས་ཡོད་པ་རེད་བ། དེ་ཡིན་ཙང་མི་ཡིན་པའི་ཆ་ནས་ཡ་རབས་སྤྱོད་བཟང་ལྡན་པའི་སྒོ་ནས་མི་ཚེ་དོན་ལྡན་དུ་ཨ་ནི་སྐྱེལ་ཡག་དེ་བྱས། གཉིས་པ་དེ་མི་ཡིན་པ་མ་ཟད་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་དལ་འབྱོར་གྱི་རྟེན་བཟང་དེ་ཐོབ་པ་ཡིན་དུས། དེ་འདྲའི་གི་དལ་འབྱོར་གྱི་རྟེན་བཟང་ཐོབ་པའི་རྟེན་འདི་ལ་ཨ་ནི་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ད་སྙིང་པོ་ལེན་དགོས་ཀྱི་ཡོད་རེད། ད་དེ་ལ་ཡང་གཙོ་བོ་སངས་རྒྱས་ཀྱི་ཆོས་ལ་ཡང་ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་ཡག། ད་སངས་རྒྱས་ཀྱི་ཆོས་ལ་ཡང་ཨ་ནི་ཐོས་ཟེར་ཡོང་དུས། སངས་རྒྱས་ཀྱི་ཆོས་ལ་ཡང་ད་གང་ལྟར་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་མཁན་ཨ་ནི་དགེ་རྒན་དང་བླ་མ་དེ་འདྲས་ཀྱི་ད་གང་ཡང་རུང་བ་ཅིག་གི་རྩ་ནས་ཨ་ནི་སངས་རྒྱས་ཀྱི་ཆོས་ཡང་ནས་ཡང་དུ་ཉན། སློབ་སྦྱོང་བྱས། ཨ་ནི་སངས་རྒྱས་ཀྱི་ཆོས་དེ་ཤེས་པར་བྱེད་ཡ་དེ། འོ་ད་དོན་དག་མདོར་བསྡུས་ན། སློབ་སྦྱོང་མང་ཙམ་བྱས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བྱུང་གི་ཤེས་རབ་སྐྱེད་པར་བྱེད་ཡ་དང་པོ། དེའི་གཞུག་གུ་ལ་ཡང་གང་ཐོས་པའི་དོན་དེ་ལ་ཨ་ནི་བསམ་བློ་གཏོང་བའི་ཐོག་ནས། གང་ཐོས་པའི་དོན་དེ་ཚད་མས་ངེས་པ་སྐྱེས་བྱས་ཨ་ནི་ཤེས་པའི་ཆེད་དུ་ ཨ་ནི་རྒྱུ་མཚན་བསམ་བློ་མང་ཙམ་བཏང་ནས་ཨ་ནི་བསམ་བྱུང་གི་ཤེས་རབ་ད་སྐྱེ་ཡོད། དེ་དུས་ཙམ་པ་ཐོས་བྱུང་གི་ཤེས་རབ་སྐབས་ལ་སྒྲ་སྤྱི་འདྲ་བོ་ཅིག་རེད། བསམ་བྱུང་གི་ཤེས་རབ་སྐབས་ལ་ད་ཚད་མས་སྒྲོ་འདོགས་གཅོད་པའི་ཨ་ནི་གང་ལྟར་རྗེས་དཔག་ཚད་མ་ལ་སོགས་པ་སྐྱེ་གི་ཡོད་པ་རེད། ད་དེའི་སྒང་ལ་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་དུས་ད་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་གྱི་ཐོག་ནས་གང་ཤེས་ཟིན་པ་དེ་ཨ་ནི་སྒོམ་ཉམས་ལེན་བྱས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཅིག་སྒོམ་ཉམས་ལེན་བྱས་ནས་ཉམས་མྱོང་རང་གི་ཐོག་ནས་མྱོང་བ་ཁྱད་པར་ཅན་སྐྱེ་ཡ་དེ་འདྲ་ཡོད་རེད། འོ་འདུག་སེ་བྱས་ནས་སངས་རྒྱས་ཀྱི་ཆོས་ལ་སྒོམ་བྱུང་གི་ཤེས་རབ་སྐྱེད་པར་བྱེད་ཡ། འདུག་སེ་བྱས་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོག་མར་ཐོས་བྱུང་ཐོས་པ་བྱས་ནས་ཐོས་བྱུང་གི་ཤེས་རབ་སྐྱེད་པ། བསམ་བློ་མང་པོ་བཏང་བྱས་བསམ་བྱུང་གི་ཤེས་རབ་སྐྱེད་པ། སྒོམ་ཉམས་ལེན་ཨ་ནི་མང་ཙམ་བྱས་ནས་སྒོམ་བྱུང་གི་ཤེས་རབ་ཨ་ནི་སྐྱེད་པར་བྱེད་ཡ། དེ་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་སྟེང་ནས་ཨ་ནི་ཅིག་གི་སོ་སོའི་མི་ཚེ་དེ་སྤེལ། ཨ་ནི་ལྷག་པར་དུ་ད་སྒོམ་ཉམས་ལེན་བྱས་ནས་རང་གི་སེམས་ཕར་གང་ལྟར་ཅིག་གི་ལུས་ཀྱི་ཐོག་ནས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ནས་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་ངག་གི་སྒོ་ནས་སྡིག་སྤོང་དགེ་སྒྲུབ་བྱེད་ཡག་ཨ་ནི་དེ་ནང་བཞིན་ཅིག་གི་བསམ་བློའི་ཐོག་ནས་ཡིན་ན་ཡང་བརྣབ་སེམས་གནོད་སེམས་ལ་སོགས་པ་དེ་འདྲས་མི་སྐྱེ་བ་བྱས་ནས་བྱམས་སྙིང་རྗེ་ཕན་པའི་བསམ་པ་དེ་འདྲས་སྐྱེ་ཡག་གང་ལྟར་ལུས་ངག་ཡིད་གསུམ་གྱི་ཐོག་ནས་སྡིག་པ་སྤོང་དགེ་བ་སྒྲུབ་འདུག་སེ་བྱས་ནས་ཨ་ནི་འགྲོ་བ་མ་ཟད་པས་ཨ་ནི་རང་གི་སེམས་ཀྱི་ནང་ལ་ཡོད་བསྡད་པའི་ཨ་ནི་སེམས་སྐྱོན་གྱི་རིགས་དེ་ཚོ་ཉུང་དུ་བཏང་། ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་ཉོན་མོངས་ཀྱི་བསམ་བློ་ཤུགས་ཆུང་དུ་བཏང་། ཨ་ནི་བྱམས་སྙིང་རྗེ་ཨ་ནི་བྱང་ཆུབ་ཀྱི་སེམས་དང་ད་བདག་མེད་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲས་ཀྱི་སེམས་པ་བཟང་པོའི་ཡོན་ཏན་དེ་གོང་འཕེལ་དུ་བཏང་ནས་རང་གི་སེམས་ཡོངས་སུ་འདུལ་བར་བྱེད་པ། འོ་དེ་འདྲས་ཅིག་བྱས་སོང་ན་ཨ་ནི་དངོས་གནས་དྲང་གནས་དལ་བའི་རྟེན་ལ་ཨ་ནི་ཅིག་གི་ཐོས་བསམ་སྒོམ་གསུམ་བྱས་ནས་ཅིག་སེམས་རྒྱུད་འདུལ་ཐབས་བྱེད་པ་དེ་ད་དངོས་གནས་སྙིང་པོ་ལེན་པ་དེ་ཆགས་ཀྱི་ཡོད་རེད། འོ་དེ་ཁ་སང་ཡ་གི་རྒྱས་པོ་ཞུས་ཚར་རེད། འོ་དེ་དེ་རེད། དོན་ཚན་གཉིས་པ་དེ། ད་དོན་ཚན་གསུམ་པ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱར་གཏོགས་པའི་བོད་མི་རིགས་གངས་ཅན་པ་བོད་གངས་ཅན་པ་དང་ཧི་མ་ལ་ཡ་རི་རྒྱུད་ཀྱི་ད་ཐེག་ཆེན་པ་རྣམ་པ་ཚོ་གིས་དེ་ནི་ཅིག་གི་སྤྱན་རས་གཟིགས་ཡི་དམ་བསྟེན་པ་ནང་བཞིན་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་འོ་ད་ད་ལྟ་བླ་མ་སྤྱན་རས་གཟིགས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་ད་ཕེབས་ཡོད་རེད། འོ་ད་དེ་འདྲའི་གི་ཨ་ནི་ཅིག་བླ་མ་སྤྱན་རས་གཟིགས་ཀྱིས་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ཐུགས་བརྩེ་བ་ཆེན་པོའི་ཐོག་ནས་འདི་དང་ཕྱི་མ་རང་དང་གཞན་འཕྲལ་དང་ཕུགས་སྒེར་དང་སྤྱི་འོ་ད་ཅིག་ལ་ཕན་པའི་ཆེད་དུ་ཨ་ནི་བླང་དོར་ལམ་སྟོན་བཀའ་སློབ་ལམ་སྟོན་ཇི་སྙེད་ཅིག་ད་གནང་གི་ཡོད་པ་ཡིན་དུས་ཨ་ནི་ཅིག་གི་སྤྱིར་ཨ་ནི་ཅིག་ད་འགྲོ་བ་སྤྱི་དང་ལྷག་པར་བོད་མི་རྣམས་དང་དེ་ནང་ནས་ཀྱང་ཨ་ནི་ཅིག་གི་ད་མ་འོངས་བོད་ཀྱི་སོན་རྩར་གྱུར་པའི་གཞོན་སྐྱེས་ཚོ་གིས་ཨ་ནི་རྒྱལ་བའི་བཀའ་དགོངས་ལ་ཨ་ནི་ཐོས་བསམ་བྱས་ནས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ད་བླ་མ་སྤྱན་རས་གཟིགས་ཀྱི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་པར་བྱས་ན། འདི་ཡང་ཨ་ནི་བོད་མི་ཞིག་ཡིན་པའི་ཆ་ནས་ཨ་ནི་དངོས་གནས་དྲང་གནས་ཅིག་མི་ལུས་ལ་སྙིང་པོ་ལེན་པ་ཞིག་ཆགས་ཀྱི་ཡོད་རེད། འོ་ད་འདི་དོན་ཚན་གསུམ་དེ་ཐུགས་ལ་ཡ་བཞག་ནས་འདི་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་ཨ་ནི་ངེས་པ་བྱས། ད་དེ་ནས་དལ་འབྱོར་གྲུ་ཆེན་རྙེད་དཀའ་ཞེས་སོགས་ཀྱི་དལ་འབྱོར་གྱི་ཆོས་དེ་བློ་སྦྱོང་རང་གི་ཉམས་ལེན་ལ་ཕར་འཁྱེར་ནས་གལ་ཏེ་བསམ་བློ་བཏང་ཡ་ཡིན་ན་དོན་ཚན་བཞི་ལ་དོ་སྣང་སྤྲད་དགོས་རེད། དོན་ཚན་དང་པོ་དེ་དལ་བའི་རྟེན་ལ་ཨ་ནི་ཅིག་གིས་ད་སྙིང་པོ་མ་ལེན་པ་བྱས་ནས་དལ་འབྱོར་ཆུད་ཟོས་སུ་བཏང་བ་དང་དལ་འབྱོར་དོན་མེད་དུ་བཏང་བ། ཨ་ནི་དེ་འདྲའི་གི་ཨ་ནི་བསམ་བློ་དང་བྱ་བ་དེ་ལ་ཨ་ནི་སྐྱོན་ག་རེ་འདུག་ཟེར་ནས་སྐྱོན་ལྟ་ཡག་དལ་འབྱོར་ལ་ཡ་ཨ་ནི་སྙིང་པོ་ལེན་འདོད་ཀྱི་བསམ་བློ་དང་སྙིང་པོ་ལེན་པའི་བྱ་བ་དེ་ལ་ཕན་ཡོན་ག་རེ་འདུག་ཟེར་ནས་གཙོ་བོ་ཤེས་རབ་ཀྱི་ཐོག་ནས་དེའི་ཕན་ཡོན་ཨ་ནི་དཔྱད་པ་བྱེད་ཡག་དེའི་གཞུག་གུ་ལ་ཨ་ནི་དྲན་ཤེས་གསུམ་པ་ཨ་ནི་དྲན་ཤེས་བཞིན་བསྟེན་པ། ཨ་ནི་བཞི་པ་དེ་ལ་ཡ་ཨ་ནི་དལ་འབྱོར་ལ་སྙིང་པོ་ལེན་འདོད་ཀྱི་ཨ་ནི་བསམ་པ་བཟང་པོ་སྐྱེས་པའི་ཐོག་ནས་དལ་འབྱོར་ཆུད་ཟོས་སུ་བཏང་བ་དང་དོན་མེད་དུ་བཏང་བའི་བསམ་བློ་དེ་བཀག་ནས་ ངས་མི་དལ་འབྱོར་དེ་འཕྲོ་བརླག་བཏང་གི་མེད་ད་བྱས་བྱས་འདུག་སེ་བྱས་ནས་ཨ་ནི་ཐག་བཅད་ནས་བློ་སྦྱོང་བ་ཡིན་ན། དལ་འབྱོར་གྱི་ཆོས་སྐོར་ལ་དལ་འབྱོར་ད་ཁ་སང་དལ་འབྱོར་ངོས་བཟུང་བ་དོན་ཆེ་བ་རྙེད་དཀའ་བ་དེ་ཚོ་བསམ་བློ་བཏང་ཡིན་ན། ད་དལ་འབྱོར་གྱི་ཆོས་དེ་བློ་སྦྱོང་དང་འབྲེལ་བ་ཆགས་དེ་རེད། འོ་ད་དེ་ཡན་ཆད་ཀྱི་ཁ་སང་གི་ཆོས་བཤད་དེ་ལ་ད་རིང་ག་རེ་ཟེར་དགོས་རེད། དོན་བསྡུས་ཚུལ་དུ་བྱས་ནས་ཞུས་ཟིན་པ་བྱས། ད་ད་རིང་ང་རང་ཚོ་ཨ་ནི་ཅིག་གི་ཆོས་ཚན་དེ་ད་རིང་གི་ཆོས་ཚན་ཟེར་ན་ཡིན་འདྲ། ད་རིང་གི་བརྗོད་གཞི་ཟེར་ན་ཡིན་འདྲ། འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁ་སང་ཡ་གི་ས་བཅད་བཀྲམ་ཟིན་པའི་ནང་ནས་སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ནང་གི་སྔོན་འགྲོའི་ཆོས་ལ་བདུན་ཡོད་རེད་བ། དེའི་ནང་གི་གཉིས་པ་རེད། སྔོན་འགྲོའི་ཆོས་གཉིས་པ་ཕ་ཡུལ་སྤོང་བ་བྱས། དེ་ནས་སྔོན་འགྲོའི་ཆོས་གསུམ་པ་དབེན་པ་བསྟེན་པ། འོ་ད་འདི་གཉིས་དེ་ཆབས་གཅིག་ཏུ་བྱས་ན་བསམ་བྱུང་། དེ་ཡིན་ཙང་ད་ས་བཅད་མར་བཀྲམ་ན། སྔོན་འགྲོའི་ཆོས་གཉིས་པ་ཕ་ཡུལ་སྤོང་བ་དང་། གསུམ་པ་དབེན་པ་བསྟེན་པ་གཉིས་ཆབས་གཅིག་ཏུ་བཤད་བྱས། ད་འདི་ལ་ཡ་རྩ་བ་ཡོང་གི་ཡོད་རེད། རྒྱལ་སྲས་ལག་ལེན་ལས། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ཟེར་ནས་འོ་ད་རྒྱལ་སྲས་ལག་ལེན་གྱི་ཚིག་དེ་རེད། ད་དེ་ལ་ཡ་འདི་བཤད་པ་ལ་གསུམ། མདོར་བསྟན་རྒྱས་བཤད་དོན་བསྡུ་བྱས། ད་འདི་ནང་ནས་དང་པོ་མདོར་བསྟན་འདི་ཨ་ནི་ཞུ་ཡ་ཡིན་ད། ད་དང་པོ་མདོར་བསྟན་འདི་ག་འདྲ་རེད་ལབ་པ་ཡིན་ན། ཤོ་ལོ་ཀ་དང་པོ་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཞེས་པ་འདི་གིས་ཨ་ནི། སྟོན་པའི་རྗེས་འཇུག་གི་ཨ་ནི་ཆོས་པ་ཨ་ནི་ཅིག་གི་ད་རབ་གཅིག་གི་ངོས་ནས་ཨ་ནི། དུག་གསུམ་གྱི་རྩ་བར་གྱུར་པའི་དུག་གསུམ་གང་ལ་བརྟེན་ནས་སྐྱེ་ཡག་གི་ཕ་ཡུལ་དངོས་སུ་སྤོང་བ་དང་། ད་ཡང་ཆོས་པ་རབ་མ་ཡིན་པ་ཅིག་གི་སྟོན་པའི་རྗེས་འཇུག་སྤྱི་ཡོངས་ཀྱི་དེ་ནི་ཕ་ཡུལ་ལ་ཡ་ཨ་ནི་ཞེན་ཆགས་ཨ་ནི་ཅིག་ད་ཆུང་དུ་བཏང་ནས་ཨ་ནི་ཅིག་བྱེད་ཡ། དེ་ནས་ཤོ་ལོ་ཀ་གཉིས་པ་དེ་གིས་གལ་ཏེ་ཨ་ནི་ཕ་ཡུལ་ལ་ཡ་ཕ་ཡུལ་སྤོང་བའམ་ཕ་ཡུལ་ལ་ཞེན་ཆགས་ཨ་ནི་ཆུང་དུ་བཏང་ནས་ད་ག་རེ་བྱེད་དགོས་རེད། ག་པར་འགྲོ་དགོས་རེད། ག་རེ་བྱེད་དགོས་རེད་ཟེར་དུས་ཨ་ནི་ཤོ་ལོ་ཀ་གཉིས་པ་དེ་གིས་དབེན་པ་བསྟེན་དགོས་རེད། དབེན་པ་བསྟེན་པ་ཡིན་ན་ཕན་ཡོན་གསུམ་ཡོད་རེད། རྩ་བའི་ཚིག་གིས་ཟིན་པ་དེ་ཕན་ཡོན་གསུམ། འོ་སྤྱིར་བཏང་ཕན་ཡོན་མཐའ་མེད་པ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཕན་ཡོན་གསུམ་དང་ལྡན་པའི་དབེན་པ་བསྟེན་དགོས་རེད། འོ་འདི་གསུང་ཡ་དེ་དོན་ཤོ་ལོ་ཀ་གཉིས་དེ་གི་མདོར་བསྟན་དེ་བྱས། ད་གཉིས་པ་རྒྱས་བཤད་དེ་ལ་ཚིག་འགྲེལ་དང་དོན་འགྲེལ་གཉིས་ཞུས། ད་དང་པོ་ཚིག་འགྲེལ་གྱི་ཨ་ནི་ཅིག་མར་ཞུས་པ་ཡིན་ན། ད་ཁྱེད་རང་ཚོ་ཕྱག་ལ་རྩ་བ་ཡོད་ན་རྩ་བ་གཟིགས་དགོས་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཞེས་པ་དེ་གིས་ཨ་ནི་ག་རེ་གསུང་དགོས་པ་རེད་ལབ་པ་ཡིན་པ་ཡིན་ན། འོ་ད་སྟོན་པའི་རྗེས་འཇུག་གི་ཨ་ནི་ཅིག་གི་ཆོས་པ་རྣམས་ཀྱིས་ཨ་ནི་ཐུབ་པ་ཡིན་ན་ཨ་ནི་དུག་གསུམ་གྱི་ཉོན་མོངས་སྐྱེ་སའི་གི་ཨ་ནི་ཅིག་གི་ཕ་ཡུལ་དེ་སྤོང་དགོས་རེད། གང་ལྟར་ཕ་ཡུལ་སྤོང་དགོས་རེད། ག་རེ་བྱས་ནས་ཟེར་ན་ད་རྒྱུ་མཚན་བཀོད་རེད། ཕ་ཡུལ་ལ་སྡོད་པ་ཡིན་ན། ཕ་ཡུལ་ལ་སྡོད་པའི་དབང་གིས། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། སོ་སོ་གི་ནི་གཉེན་ཕ་མ་སྤུན་མཆེད་ཨ་ནི་གྲོགས་གྲོགས་མཆེད་མང་པོ་ཅིག་ཨ་ནི་ཅིག་གི་ད་ཨ་ནི་ཡོད་བསྡད་ཡོད་རེད། དེ་གི་དེ་ཚང་མ་ཨ་ནི་རང་ལ་ཕན་འདོགས་བྱེད་ཡིན་བསམ་པའི་ཐོག་ནས་ཨ་ནི་རང་གི་གཉེན་གྱི་ཕྱོགས་ལ་ཡང་བརྩིས་ནས་དེ་ལ་ཡང་ཆགས་པ་ཤུགས་ཆེན་པོ་སྐྱེ་གི་རེད། ཆགས་པ་སྐྱེ་སྟངས་དེ་ཡང་འདོད་ཆགས་སྐྱེ་སྟངས་དེ་ཡང་ཆུ་ལྟར་གཡོ་བ་ཟེར། ཆུ་ཟེར་མཁན་དེ་ཐུར་ལ་ཡིན་ན་ལམ་སང་ག་པར་ཡིན་ན་ཕ་གི་ལམ་སང་འགྲོ་ཆོག་ཆོག་འདྲ་ཅིག་ཡོད་ར། དེ་ཡིན་ཚུལ་སོ་སོ་དགའ་ས་དེ་ལ་གཉེན་དེ་ལ་རྦད་དེ་ག་ར་འདོད་ཆགས་ཀྱི་བློ་དེ་ལམ་སང་ལམ་སང་སྐྱེ་འགྲོ་ཡ་ཅིག་དེ་ཡིན་ཙང་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཟེར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཟེར། ད་རང་ལ་གནོད་པ་སྐྱེལ་མཁན་གྱི་གནོད་བྱེད་ཀྱི་རིགས་ལ་དགྲ་ཡི་ཕྱོགས་ཟེར་ནས་བལྟས་ནས། དེ་འདྲའི་གི་དགྲ་ཡི་ཕྱོགས་དེ་ལ་ཡང་སེམས་གཏིང་ནས་མ་དགའ་བའི་ཞེ་སྡང་གི་བློ་ཅིག་སྐྱེ། ཞེ་སྡང་སྐྱེ་སྟངས་དེ་ཡང་མེ་ནང་བཞིན་ཕར་འབར་ཡག་ཡོང་གི་རེད། མེ་ཟེར་མཁན་དེ་ཅིག་འབར་ཡོང་དུས་ཤོག་གུ་ལ་སོགས་པ་འདི་གས་དེ་ནི་སྐད་ཅིག་ཉིད་ལ་ཕར་ཚིག་འགྲོ་གི་འདུག་བ། དེ་ནང་བཞིན་མ་དགའ་ས་གི་ཨ་ནི་དགྲ་ཡི་ཕྱོགས་ལ་ཨ་ནི་ཞེ་སྡང་ཡང་སྐྱེ་ཡོང་དུས་ཨ་ནི་ཞེ་སྡང་གི་ཐོག་ནས་ཕ་རོལ་པོ་ བསད་གཏུབ་མེད་པ་བཟོ་ཡ་དེ་གའི་ཆ་ཚང་བྱེད་འགྲོ་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་དེ་ནས་གཅིག་གིས་ཕ་ཡུལ་ལ་བསྡད་ན་འདོད་ཆགས་དང་ཞེ་སྡང་གི་བློ་གཉིས་སྐྱེ་བ་མ་ཟད། ཨ་ནི་གཏི་མུག་གི་བློ་ཡང་སྐྱེ་གི་རེད་ཟེར་ཡ་དེ་ལ་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། བླང་བྱ་ག་རེ་ཡིན། དོར་བྱ་ག་རེ་ཡིན། དགེ་བ་ག་རེ་ཡིན། སྡིག་པ་ག་རེ་ཡིན། བཟང་པོ་ག་རེ་ཡིན། ངན་པ་ག་རེ་ཡིན། དེ་འདྲ་གི་ཨ་ནི་བླང་དོར་ཨ་ནི་གཅིག་གི་ཨ་ནི་ཤེས་པའི་བླང་དོར་དྲན་པའི་དྲན་པ་སྦྱོར་བ་དེ་སྐྱེ་མ་ཐུབ་པ། བླང་དོར་དྲན་པ་བླང་དོར་མ་དྲན་པ། བླང་དོར་འདི་གྱད་དེ་ཚང་མ་པའི་གཅིག་གི་ད་བརྗེད་འགྲོ་ཡ། ང་དྲན་པ་བརྗེད་སོང་ཟེར་ནས། བླང་དོར་བརྗེད་པས་ཟེར་ཡ་དེ་བླང་དོར་བརྗེད་པར་བྱས་པས། ཨ་ནི་རྒྱུ། ཨ་ནི་གཏི་མུག་མུན་ནག་ནང་བཞིན་ཏེ། མི་ཤེས་པའི་རྨོངས་པ། འོ་དེ་འདྲས་དེ་ཡང་སྐྱེ་གི་ཡོད་རེད་ཟེར་བ་རེད། ད་སྤྱིར་བཏང་ད་ལྟ་བླང་དོར་བརྗེད་པར་བྱས་པས་གཏི་མུག་མུན་ནག་ཡང་སྐྱེ་གི་ཡོད་ལ། ཆོས་རྣམས་ཀྱི་ཨ་ནི་གནས་ལུགས་དངོས་ཡོད་གནས་ཚུལ་ཅིག་བདག་མེད་པ་དང་རྟེན་འབྱུང་སྟོང་པ་ཉིད་དང་དེ་ཚོ་མ་ཤེས་པའི་མུན་ནག་དེ་ཞེ་པོ་ཅིག་མང་པོ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་བླང་དོར་བརྗེད་པའི་གཏི་མུག་མུན་ནག་དེ་འདྲ་ཅིག་སྐྱེ་གི་རེད། ད་འདི་ལ་ཅན་ཟེར་དགོས་ཡ་དེ་གཤམ་དེ་ལ་ཕ་ཡུལ་ཟེར་ནས་ཡོད་པ་ཡིན་ཙང་དེ་འདྲའི་གི་ཕ་ཡུལ་དེ་གོང་དུ་བཤད་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་ལ་འབྱུང་ས་ཅིག་ཡིན་ཙང་གཏི་མུག་ཅན། དེ་འདྲའི་གི་དུག་གསུམ་ཉོན་མོངས་ཅན་གྱི་ཟེར་དུས་དུག་གསུམ་ཉོན་མོངས་གང་ལས་འབྱུང་བའི་ཕ་ཡུལ། དེ་འདྲ་སོ་སོ་གི་དེ་ནི་སྐྱེ་ས་གི་ཕ་ཡུལ། འོ་དེ་འདྲའི་ཕ་ཡུལ་དེ་སྤོང་བར་བྱེད་པ་ཨ་ནི་རྒྱལ་སྲས་རྒྱལ་བའི་སྲས་ཀྱི་ལག་ལེན་རེད། དེ་ཡིན་ཙང་ང་རང་ཚོ་ཡིན་ན་ཡང་ཐུབ་ན་ཕ་ཡུལ་རྒྱལ་སྲས་ཨ་ག་ས་ཕ་ཡུལ་སྤོང་དགོས་རེད། གལ་ཏེ་མ་ཐུབ་པ་ཡིན་ན་ཕ་ཡུལ་ལ་ཡང་ཞེན་ཆགས་དེ་ཆགས་སྡང་ཉུང་ཉུང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་ད་དེ་གསུངས་ཡོད་པ་རེད། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། དེ་ནས་ཡུལ་ངན་སྤངས་པའི་ཞེས་སོགས་དེ་གིས་ད་དབེན་པ་བསྟེན་དགོས་རེད་ཟེར་ནས་གསུངས་རེད། ད་འདི་གི་གོང་གི་ཤོ་ལོ་ཀ་འདི་གིས་ཕ་ཡུལ་སྤོང་དགོས་རེད་གསུངས་དུས་གཤམ་གྱི་ཕ་ཡུལ་སྤངས་ནས་ག་པར་འགྲོ་དགོས་རེད་ཟེར་དུས་ཨ་ནི་གནས་དབེན་པ་བསྟེན་དགོས་རེད། གནས་དབེན་པ་བསྟེན་པ་ཡིན་ན་ཕན་ཡོན་ག་ས་བསྟེན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཕན་ཡོན་གསུམ་ཡོད་རེད་གསུང་ཡ་གི་ཕན་ཡོན་དང་པོ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དུས་དེ་ཡུལ་ངན་པ་དེ་གོང་དུ་བཤད་པའི་ཕ་ཡུལ་དེ་རེད། ཡུལ་ངན་པ་ལབ་དགོས་ཡ་དེ་དུག་གསུམ་གྱི་འབྱུང་གནས་ཡིན་ཙང་། དུག་གསུམ་གྱི་འབྱུང་གནས་སུ་གྱུར་པའི་ཕ་ཡུལ་དེ་ཡུལ་ངན་པ་ལ་བཞག་ནས་དེ་འདྲ་བའི་ཡུལ་ངན་པ་ཨ་ནི་སྤངས་པ་ལ་བརྟེན་ནས་ག་རེ་བྱེད་ཀྱི་རེད་ལབ་ན། རང་གི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ཉོན་མོངས་རྣམས་རིམ་གྱིས་ཕར་འགྲིབ་པ་སྟེ་ཆུང་དུ་ཆུང་དུ་ཆུང་དུ་སྲབ་ཏུ་སྲབ་ཏུ་སྲབ་ཏུ་འགྲོ་གི་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར། ད་འདི་གིས་ག་རེ་གོ་དགོས་རེད། ཡུལ་ངན་པ་ཕ་ཡུལ་ལ་བསྡད་ན་ཉོན་མོངས་འཕེལ་འགྲོ་གི་ཡོད་པ། ད་ག་ས་ཉོན་མོངས་འཕེལ་འགྲོ་གི་ཡོད་པ། ད་དེ་འདྲའི་གི་ཡུལ་ངན་པ་ཕ་ཡུལ་དེ་སྤངས་བཞག་པ་ཡིན་ན་ཉོན་མོངས་འཕེལ་འགྲོ་ཡ་དེ་ཡང་ཆུང་རུ་འགྲོ་ནས་ཉོན་མོངས་རིམ་གྱིས་འགྲིབ་འགྲོ་གི་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་ཟེར་དུས་ཙམ་པ། འོ་གནས་དབེན་པ་བསྟེན་པ་ཡིན་ན་ཁྱད་ཆོས་གཉིས་པ་ག་རེ་ཡོད་རེད་ལབ་ན། གནས་དབེན་པའི་གནས་ལ་རྣམ་གཡེང་ཡོད་མ་རེད། རྣམ་གཡེང་མེད་པ་ལ་བརྟེན་ནས་སོ་སོའི་ངོས་ནས་ཅིག་གི་བསམ་བློ་དང་སྦྱོར་བ་ལག་ལེན་གྱི་ཐོག་ནས་ཨ་ནི་དགེ་སྦྱོར་ཨ་ནི་རང་བཞིན་གྱིས་ངང་གིས་ཟེར་ཡ་དེ་རང་བཞིན་གྱིས་འཕེལ་རྒྱས་འགྲོ་གི་རེད། ཡར་རྒྱས་འགྲོ་གི་རེད་གསུངས། ད་འདི་གིས་ག་རེ་བསྟན་གྱི་ཡོད་རེད། ཡུལ་ངན་པ་ཕ་ཡུལ་ལ་བསྡད་པ་ཡིན་ན། དེ་ནི་སྤུན་སྤུན་མཆེད་དང་གྲོགས་གྲོགས་མཆེད་ལ་སོགས་པ་མང་པོ་ཡོད་ཙང་སེམས་རྣམ་པར་གཡེངས་ནས་དགེ་སྦྱོར་འཕེལ་ཐུབ་ཀྱི་མ་རེད། གནས་དབེན་པ་བསྡད་པ་ཡིན་ན་དེ་འདྲའི་གི་རྐྱེན་ངན་པ་ཁ་བྲལ་ཡོང་དུས་རང་གི་དགེ་སྦྱོར་དེ་ངང་གིས་འཕེལ་གྱི་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་ན་ཕན་ཡོན་གསུམ་པ་དེ། དབེན་པའི་གནས་སུ་བསྡད་པ་ཡིན་ན་རིག་པ་དེ་ཧ་ཅང་གི་དྭངས་མ་ཆགས་འགྲོ་གི་རེད། ཡུལ་ངན་པ་ཕ་ཡུལ་ལ་བསྡད་ན་ཟ་ཡག་བཏུང་ཡག་གོན་ཡག་ལ་སོགས་པ་འདི་ཚོ་གྲིབ་ཟས་དང་གྲིབ་ཀྱི་ལོངས་སྤྱོད་དང་འབྲེལ་བ་ཡིན་ཙང་ག་རེ་བྱས་ན་ཡང་སེམས་ལ་ཡ་ཨ་ནི་ཅིག་གི་སྒྲིབ་མཁན་དེ་མང་ང་། དེ་ནི་ཅིག་གི་ག་རེ་ཟེར་གྱི་རེད། སེམས་གསལ་བ་དང་དྭངས་བ་དེ་འདྲས་ཀྱི་ཁྱད་ཆོས་མེད་པ། འོ་ད་དེ་འདྲས་ཡོད་རེད། ད་དེ་གནས་དབེན་པ་བསྟེན་ན་ཕྱི་ལོགས་ཀྱི་རྐྱེན་ཡིན་ན་ཡང་རྣམ་ཤེས་པའི་གཙང་མ་རླུང་དེ་ཚོ་དྭངས་མ། དེའི་སྒང་ལ་སོ་སོའི་ངོས་ནས་ཉིན་རེ་དཀའ་སྤྱད་བྱས་ནས་དགེ་སྦྱོར་སྒྲུབ་ཀྱི་ཡོད་ཚོད་ཡོད་པ་ཡིན་ཙང་སྡིག་སྒྲིབ་དག་ནས་པའི་རིག་པ་དེ་ཚོ་པའི་དྭངས་མ་གསལ་པོ་ཆགས་ཀྱི་རེད། རིག་པ་དྭངས་པས། དེ་ལ་བརྟེན་ནས་ཆོས་ལ་ཐོས་བསམ་སྒོམ་གསུམ་ག་རེ་བྱས་ན་ཡང་གནད་དུ་སྨིན་པ་ཅིག་ཡོང་གི་ཡོད་དུས་ཨ་ནི་ཆོས་ལ་ཡིན་ན་ཡང་སེམས་ཀྱི་གཏིང་ནས་འདི་དངོས་གནས་རེད་ཤག་བསམ་པའི་ངེས་ཤེས་གོང་ནས་གོང་དུ་སྐྱེ་གི་རེད་ཟེར། ད་རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དེ་འདྲ་ཡིན་ཙང་ཁྱད་ཆོས་གསུམ་དང་ལྡན་པ་ཕན་ཡོན་གསུམ་དང་ལྡན་པ་གི་དབེན་པ་བསྟེན་པ་དེ་རྒྱལ་སྲས་ཀྱི་ལག་ལེན་རེད་ཟེར་ནས་འོ་དེ་གསུངས་ཡིན་པ་རེད། འོ་ད་དེ་ཡན་ཆད་ཀྱི་ཚིག་འགྲེལ་དེ་དེ་ནི་གྲུབ་པ་བྱས། ད་དོན་འགྲེལ་དེ་མར་ཅིག་གིས་ནི་ཞུས་པ་ཡིན་པ་ཡིན་ན། དོན་འགྲེལ་དེ། ད་འདི་ལ་ཡ་ང་རང་ཚོའི་ཐུགས་ལ་ཡ་བཞག་དགོས་ཡ་དེ་གལ་ཆེན་པོ་གཅིག་ག་རེ་རེད་ལབ་པ་ཡིན་ན། ཐུགས་ལ་བཞག་དགོས་ཡ་དེ་དང་པོ་འདི་རེད། ག་དུས་ཡིན་ན་ཡ་དཔེ་ཆ་ཟེར་མཁན་དེ་གཞུང་གོང་འོག་འབྲེལ་ཡ་དེ་གལ་ཆེན་པོ་རེད། བྱས་ཙང་ད་སྒང་འདི་ལ་ཡ་ག་རེ་གསུངས་སོང་། དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་དགོས་རེད་གསུངས་ཚར་བ། ད་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་དུས་སངས་རྒྱས་ཀྱི་ཆོས་ལ་ནི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྙིང་པོ་ལེན་དགོས་རེད་གསུངས་རེད་བ། ད་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྙིང་པོ་ལེན་དགོས་ཀྱི་ཡོད་ན། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་བར་ཆད་དེ་སུས་བྱེད་ཀྱི་ཡོད་རེད་ཟེར་འོང་དུས། ཆགས་སྡང་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད་ད། འོ་ན་ཆགས་སྡང་ཉོན་མོངས་དེ་ག་ནས་སྐྱེ་གི་ཡོད་རེད། ག་ལས་བྱུང་བའི་རྩ་བ་ག་རེ་ཟེར་དུས། གཏི་མུག་མུན་ནག་ཅན། ཨ་ནི་ག་ས་རྨོངས་པ་མ་རིག་པ། གཏི་མུག་དེ་རེད་བྱས་ནས། དུག་གསུམ་དེ་ད་རྦད་དེ་ཁོ་རང་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལ་བར་དུ་གཅོད་ཀྱི་འགལ་རྐྱེན་ཆེ་ཤོས་དེ་དེ་ཡིན་པ་རེད། ད་དེ་འདྲ་གི་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་པའི་སངས་རྒྱས་ག་ས་དལ་འབྱོར་གྱི་རྟེན་ལ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་པ་གནད་དུ་སྨིན་པ་ཅིག་བྱེད་དགོས་ཀྱི་ཡོད་ན། དེའི་འགལ་རྐྱེན་དུག་གསུམ་ཉོན་མོངས་སྤང་དགོས་རེད་བ། ད་དུག་གསུམ་ཉོན་མོངས་འདི་སྤང་དགོས་ཀྱི་ཡོད་ན། ཨ་ནི་དུག་གསུམ་ཉོན་མོངས་འདི་སྤང་བཞག་ན་འགྲིག་གི་རེད་བ། ཨ་ནི་ཕ་ཡུལ་སྤོང་དགོས་ཡའི་རྒྱུ་མཚན་ཡོད་མ་རེད་བ་ལབ་ན། ད་ལྟ་གཞི་ནས་རྒྱལ་སྲས་ལག་ལེན་སོ་བདུན་མ་དབུ་ནས་མར་གསུང་གི་ཡོད་ཙང་། ཆོས་དང་པོ་བྱེད་མཁན་ཅིག་ལས་དང་པོ་བ་ལ་གསུང་གི་ཡོད་རེད། བྱས་ཙང་ལས་དང་པོ་བ་གིས་ཉོན་མོངས་ལ་ཁ་ཐུག་གཉེན་པོ་བསྟེན་ཐུབ་ཀྱི་མ་རེད། བྱས་ཙང་ཀ་བཀའ་གདམས་པའི་དགེ་བཤེས་ཚོ་གིས་ག་རེ་གསུངས་རེད་ལབ་ན། ལས་དང་པོ་བ་རྣམས་ཀྱིས། ཉོན་མོངས་ལ་གཉེན་པོ་བསྟེན་པ་གཙོ་བོ་མ་ཡིན། ཉོན་མོངས་གང་ལ་བརྟེན་ནས་ག་ས་ཉོན་མོངས་ལ་བརྟེན་ནས་ཉོན་མོངས་ཀྱི་ཨ་ནི་དམིགས་པ་དང་ཉོན་མོངས་སྐྱེ་ཡ་དེ་ལས་གྲོལ་བ་འདི་ཨ་ནི་གལ་ཆེ་བ་ཡིན་གསུངས་རེད། གང་ལྟར་མདོར་བསྡུས་ན་ལས་དང་པོ་བ་རྣམས་ཀྱིས་ཉོན་མོངས་ལ་གཉེན་པོ་བསྟེན་པ་ལས་ཉོན་མོངས་ལས་གྲོལ་བ་འདི་གལ་ཆེ་གཙོ་ཆེ་བ་ཡིན་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་ཕ་ཡུལ་སྤོང་ལབ་དགོས་ཡ་དེ། དངོས་གནས་བྱས་ན་ཆོས་གཙོ་བོ་ད་ཕ་ཡུལ་མ་སྤངས་ནས། ཕ་ཡུལ་མ་སྤངས་ནས་ཉོན་མོངས་ལ་ཁ་གཏད་བཅག་དགོས་རེད། ཆོས་པ་ག་ཚོད་རེད་ནུས་པ་ཡོད་མཁན་ཅིག་ཡིན་ན། བཀའ་གདམས་པའི་དགེ་བཤེས་ཚོ་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ག་རེ་ཟ། དགྲ་ཡུལ་དུ་དགྲ་མཁར་བརྩིགས་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས། དངོས་གནས་བྱས་ན་ཆོས་པ་གདིང་མ་དེ། ཡུལ་གསུམ་དུས་གསུམ་དགེ་རྩ་གསུམ་གསུངས་པ་ནང་བཞིན། ཉོན་མོངས་ཀྱི་དམིགས་པ་འཕྲད་ཡོང་དུས་ནས་བྲོས་མ་འགྲོ་བ་བྱས་ཁོ་ལ་ཡང་ཉོན་མོངས་སྐྱེ་བ་དང་ཁ་གཏད་བཅག་དགོས་ཀྱི་རེད། ཡིན་ན་ཡང་ཆོས་དང་པོ་ཉམས་ལེན་བྱེད་མཁན་གྱི་འདི་ཁྱོན་ནས་ཡོང་གི་ཡོད་མ་རེད། དཔེ་མ་སྲིད་ཁག་པོ་ཡོད་རེད། ད་ལྟ་ཉོན་མོངས་ལ་ཁ་གཏད་བཅག་གི་རེད་ཟེར་གཞན་དག་ཅིག་སྐྱེ་ཡང་གཞན་དག་ཉོན་མོངས་རྦད་དེ་ཁོ་རང་རྫོགས་རྒྱུ་མེད་པ་ཅིག་སྐྱེ་ཡོང་དུས་གང་འཚམ་ཞོག་གོ་བུ་སུ་ཐོག་ནས་ད་ཆོས་ཡོང་ས་མ་རེད་གཡུག་ཤོག་ཟེར་ནས་གཡུག་ཡས་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ལས་དང་པོ་བ་གིས་ཉོན་མོངས་ལ་གཉེན་པོ་བསྟེན་པ་ལས་ཉོན་མོངས་གང་ལས་བྱུང་སའི་གི་དམིགས་པ་དང་ཁ་བྲལ་བ་དེ་གཙོ་བོ་ཡིན་པ་ཡིན་ཙང་། ཨ་ནི་ད་ལྟ་དེ་ལ། ཁྱེད་རང་གིས་དལ་བའི་རྟེན་ལ་ཐོས་བསམ་སྒོམ་གསུམ་གནད་དུ་སྨིན་པ་བྱེད་པ་ལ་འགལ་རྐྱེན་གཙོ་བོ་ཉོན་མོངས་རེད། ཡིན་ནའི་ཉོན་མོངས་ལ་ཁྱེད་རང་གིས་ཁ་གཏད་ལམ་སང་བཅག་ཐུབ་ཀྱི་མ་རེད། ཡིན་ན་ཡང་ཉོན་མོངས་ཀྱི་གཞན་དབང་དུ་མ་འགྲོ་བའི་ཆེད་དུ་ཉོན་མོངས་གང་ལ་བརྟེན་ནས་སྐྱེ་ས་ཀྱི་དམིགས་པའམ་ཡུལ་གཙོ་བོ་དེ་ཕ་ཡུལ་ཡིན་ཙང་འདི་ཁྱོད་རང་གིས་དང་པོ་སྤོང་གསུངས་རེད། ག་རེ་བྱས་ནས་ཕ་ཡུལ་དེ་སྤོང་དགོས་རེད་ཟེར་ན་ནི་གཞི་ནས་རྒྱུ་མཚན་གསུམ་དེ་ཉོན་མོངས་གསུམ་ཕ་ཡུལ་ལ་བརྟེན་ནས་ཉོན་མོངས་གསུམ་དེ་སྐྱེ་གི་ཡོད་རེད་གསུངས་འདུག་ད་འདི་ཟེར་དུས་ཞིབ་པོ་ཅིག་འདུག་བ། བསམ་བློ་གཏོང་མཁན་ཅིག་གི་ཐོག་ནས་བཏང་ན་གནད་འགག་ཞིབ་པོ་འདུག་བ། དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ་ག་རེ་ཟ། ཉོན་མོངས་ལ་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་ ཉོན་མོངས་ལ། ལས་དང་པོ་བ་རྣམས་ཉོན་མོངས་ལ་གཉེན་པོ་བསྟེན་པའི་དུས་མ་ཡིན། ཉོན་མོངས་ལས་གྲོལ་བའི་དུས་ཡིན་གསུངས་པ་ནང་བཞིན་བྱས་ནས་སྐབས་འདིར་འཕགས་ཡུལ་སྤོང་ཟེར་ནས་གསུངས་པ་རེད། འདི་གནད་འགག་གཅིག་གཅིག་ཤེས་པ་བྱས། ད་དེ་འདྲ་ཡིན་པ་ཡིན་ན། ག་རེ་ཟ། གལ་ཏེ་འཕགས་ཡུལ་སྤོང་དགོས་ཡ་གི་ཨ་ནི་གནས་ཚུལ་དེ་འདྲ་ཡིན་པ་ཡིན་ན། འོ་ན་འཕགས་ཡུལ་དེ་ག་རེ་བྱས་ནས་སྤོང་དགོས་རེད་ཟེར་དུས། ད་ང་རང་ཚོ་གི་བློ་གཟུ་བོར་གནས་ནས་ཞིབ་འཇུག་བྱེད་དགོས་རེད། ད་དེ་ཞིབ་འཇུག་བྱེད་ཡོང་དུས་བྱས་ཙང་ཀ་འཕགས་ཡུལ་ལ་བསྡད་པ་ཡིན་ན། འཕགས་ཡུལ་ལ་འདོད་པའི་དབང་གིས་ཟེར་བ་རེད། འཕགས་ཡུལ་ལ་འདོད་པའི་དབང་གིས་རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་བ་དེ་ཡོང་གི་རེད་ཟེར། ད་དེ་དངོས་གནས་རེད། སྤྱིར་བཏང་ནས་ང་རང་ཚོ་སྐྱེ་བ་འབུམ་ཕྲག་མང་པོ་ནས་ང་ང་ང་དང་ང་ཡིར་འཛིན་པའི་ཨ་ནི་གཅིག་གི་བདག་འཛིན་ལ་གོམས་བསྡད་པ་གཅིག་བྱས། དེའི་སྒང་ལ་སོ་སོ་འཛམ་གླིང་འདི་ན་སྐྱེ་བ་ལེན་ཡོང་དུས་ནས་ཨ་མའི་ཁོག་པའི་ནང་ལ་སྐྱེ་ཡོང་དུས་ཨ་མས་ཀྱང་ངའི་སྤུ་གུ་ཟེར་ཡ་གཅིག་གི་འདུ་ཤེས་ཡོད་རེད། སྤུ་གུ་དེ་ཡིས་ཀྱང་ངའི་ཨ་མ་ངའི་པ་ཕ་ཟེར་དུས་རང་བཞིན་གྱི་ཆགས་པ་དང་འབྲེལ་ནས་ཧ་ཅང་གི་བརྩེ་བ་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཕ་མ་ད་དེ་མཉམ་དུ་ཨ་ནི་ཕ་མས་ཀྱི་ངོ་སྤྲོད་བྱེད་དགོས་པ་རེད། ཁོ་ཁྱེད་རང་གི་ཨ་ཁུ་རེད་ད། ཁོ་ཁྱེད་རང་གི་ཨ་ནེ་རེད་ད། ཁོ་ཁྱེད་རང་གི་སྤོ་བོ་རེད་ད། ཁོ་ཁྱེད་རང་གི་རྨོ་མོ་རེད་ད་བྱས་ནས་འགྲེལ་བཤད་རྒྱག་ཨ་ནི་ཁོ་ཁྱེད་རང་གི་ཅོ་ཅོ་རེད་ད། ཁོ་ཁྱེད་རང་ཨ་ནི་རང་བཞིན་གྱི་བརྩེ་བ་ག་ཚོད་འདི་གའི་དེ་ལ་ཡང་བརྩེ་བ་ལེན་དགོས་རེད། ད་བརྩེ་བ་དེ་ལ་ཡང་ཆགས་པ་འདྲེས་བསྡད་ཡོད་རེད། ད་དེ་འདྲས་བྱས་ནས་ཨ་ནི་སོ་སོ་གི་ཆགས་པ་སྐྱེ་སའི་གི་ཨ་ནི་བས་དེ་ཕ་མ་སྤུན་མཆེད་གྲོགས་བྱས་ཏེ་མང་རུ་མང་རུ་མང་རུ་ཕྱིན། ད་ལྷག་པར་དུ་དེ་ནི་སྤུ་གུ་སྐབས་ལ་རྩེད་མོ་རྩེ་རོགས་ཡོད་རེད། སློབ་གྲྭ་ལ་འགྲོ་རོགས་ཡོད་རེད། འཁྱམ་རོགས་ཡོད་རེད། ཟ་རོགས་ཡོད་རེད། བཏུང་རོགས་ཡོད་རེད། དེ་ནས་ཅིག་ག་ཚོད་ད་དེང་སང་ཡིན་པ་ཡིན་ན་པིག་ནིག་འགྲོ་རོགས་ཡོད་རེད། གཞས་ཞབས་བྲོ་རྒྱབ་རོགས་ཡོད་རེད། ད་ཅིག་གི་ག་ཚོད་རེད། ཀ་ལབ་ནང་ལ་འགྲོ་རོགས་ཡོད་རེད། ཕི་ལིམ་ལྟ་ག་འགྲོ་རོགས་ཡོད། ད་དེ་འདྲས་རྐྱེན་པས་པ་ཆགས་པ་སྐྱེ་ས་ད་ཁྱོན་ནས་ཁེངས་བསྡད་ཅིག་ཡོད་རེད། དེ་འདྲ་ཡིན་ཙང་རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ་ཞེས། དེ་འདྲའི་གི་ཆགས་པ་དེ་སྐྱེས་ཚར་དུས་ཁོ་སོ་སོའི་ཡིན། ངའི་གྲོགས་པོ། ངའི་ཕ་མ། ངའི་སྤུན་མཆེད། ངའི་གྲོགས་པོ་ཟེར་སླེབས་ཚར་དུས། གཞན་དག་ཅིག་གིས་སོ་སོའི་ཕ་མ་ལ་ཁ་བཏང་ཡིན་ན་ཨ་ལས་ངེད་ལ་སོ་སོ་ལ་གནོད་པ་སྐྱེལ་ན་ལམ་སང་ཁོང་ཁྲོ་ཟ་ཚར་རེད། སོ་སོའི་ཕ་མ་ལ་གནོད་སྐྱེལ་ན་ངའི་ཕ་མ་ལ་ཅིག་བྱས་སོང་ན་ལམ་སང་ཞེ་སྡང་སྐྱེ་ཚར་རེད། སོ་སོའི་སྤུན་མཆེད་གྲོགས་བྱེད་དེ་ཚོ་ལ་བྱས་སོང་ན། དེའི་ཐོག་ནས་ལམ་སང་དེ་གས་དེ་ངེད་ཀྱི་སྤུན་ཀྱག་དང་གྲོགས་ཡིན། དེ་གས་གནོད་པ་སྐྱེལ་མཁན་དང་ཁ་བཏང་མཁན་དེ་ཚོ་ངའི་དགྲ་ཡིན་ཟེར་ཡོང་དུས་རང་བཞིན་གྱི་དབྱེ་བ་ཕྱེ་ནས། ཨ་ནི་རང་གི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། གཞན་གྱི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ཡ་དེ་སླེབས་ཀྱི་ཡོད་རེད་ད། དེ་རེད། ལས་དང་པོ་བ་ལ་ད་དེ་ཡོང་ཡ་རང་རེད། དེ་འདྲའི་ཅིག་གི་སླེབས་པ་དང་མཉམ་དུ་ད། ཕྱོགས་གཅིག་ནས་རང་ལ་བླ་མ་དང་དགེ་བའི་བཤེས་གཉེན་དགེ་རྒན་འདྲ་བོ་དེ་འདྲའི་དངོས་གནས་དྲང་གནས་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ། ཨ་ནི་བླང་བྱ་དོར་བྱ་གི་གནས་བསྟན་མཁན་གྱི་དགེ་རྒན་དེ་འདྲ་མེད་ན། སོ་སོ་སྐྱེ་ཡོང་དུས་ནས་བླང་དོར་ཤེས་པའི་ཤེས་རབ་ཡོད་མ་རེད་བ། དགེ་སྡིག་ཤེས་པའི་ཤེས་རབ་ཡོད་མ་རེད་བ། བཟང་ངན་ཤེས་པའི་ཤེས་རབ་ཡོད་མ་རེད་བ། མེད་པ་ཡིན་ཙང་སོ་སོ་བླང་དོར་དགེ་སྡིག་བཟང་ངན་ལ་དབྱེ་བ་འབྱེད་ཐུབ་པའི་ཤེས་རབ་དེ་མེད། འོ་དེ་འདྲའི་གི་པ་དྲན་གསོ་བཏང་ཐུབ་ཡ་དེ་ཡང་མེད། འོ་ད་དེའི་སྒང་ལ་ཨ་ནི་ད་དུང་ཆགས་སྡང་གིས་བསྒྲིབས་ཡོང་དུས་དེ་ནི་དཔེ་དེ་སྐོར་ཆགས་སྡང་དང་ཆགས་སྡང་གཏི་མུག་གསུམ་གཅིག་གིས་གཅིག་ལ་ཕར་ཚུར་རོགས་པ་བྱས་ནས་དུག་གསུམ་ཉོན་མོངས་དེ་དཔེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་རེད་ད། ད་དུག་གསུམ་ཉོན་མོངས་དེ་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཡིན་དུས། བྱས་ཙང་འཕགས་ཡུལ་ལ་འདོད་པའི་དབང་གིས་རང་གི་རྒྱུད་ལ་དུག་གསུམ་ཉོན་མོངས་ཨ་ནི་བའི་བག་ཆགས་ཡོད་པ་དེ་ཡང་ཡར་སྐྱེད། དེ་ཡང་གཅིག་ཤུགས་ཆེ་རུ་ཆེ་རུ་འགྲོ་ནས་མི་ཚེ་ཁོ་རང་དུག་གསུམ་ཉོན་མོངས་དང་འབྲེལ་ནས་ཨ་ནི་དུས་ཚོད་འགྲོ་ཡ་གཅིག་དེ་འདྲ་ཡིན་ཙང་ཧ་ཅང་གི་ད་དུས་ཚོད་འཕྲོ་བརླག་ཆེན་པོ་འགྲོ་གི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་གཞི་ནས་དུག་གསུམ་ཉོན་མོངས་ལ་ཁ་ཐུག་ཁྱེད་རང་ཁ་གཏད་བྱེད་མ་ཐུབ་ན། དུག་གསུམ་ཉོན་མོངས་སྐྱེ་ས་གི་ཕ་ཡུལ་དེ་སྔོན་ལ་ཁྱེད་རང་གིས་སྤང་ཤོག་ཟེར་ནས་འདི་གསུངས་པ་རེད། དེ་རེད། ཡིན་ན་ཡང་དེ་ལ་ཡང་ང་ཚོས་བསམ་བློ་གཏོང་དགོས་ཡ་དེ་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་དགོས་རེད། དངོས་ཡོད་གནས་ཚུལ་དང་མཐུན་པར་འཇུག་དགོས་པ་ཡིན་ཙང་། དངོས་ཡོད་གནས་ཚུལ་ལ་ང་རང་ཚོ་གི་སྤྱི་ཚོགས་ཁོ་རང་ནང་ལ་ཨ་ནི་ཕ་ཡུལ་སྤོང་ཐུབ་མཁན་དང་སྤོང་མ་ཐུབ་མཁན་མི་གཉིས་ཡོད་པ་རེད། རིགས་གཉིས་ཡོད་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་སངས་རྒྱས་པ་རང་གི་ནང་ལོགས་ཡིན་ན་ཡང་ཕ་ཡུལ་སྤོངས་ནས་ཆོས་གཤའ་མ་བྱེད་མཁན་གྱི་རྗེ་བཙུན་མི་ལ་ལྟ་བུའི་གི་རིགས་གཅིག་ཡང་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དཔེ་དངོས་གནས་དྲང་གནས་ཀྱི་རབ་བྱུང་ཚུལ་ཁྲིམས་ལ་གནས་ནས་དཔེ་དེ་འདྲས་ཀྱི་རིགས་གཅིག་ད་ཡང་སྟོན་པའི་རྗེས་འཇུག་གི་ནང་པའི་ནང་ལ་བུདྡྷ་སི་རིལ་ནང་ལ་གསལ་པོ་ཞེ་པོ་འདུག་བ། རབ་བྱུང་བྱེད་ཐུབ་མཁན་སྡེ་ཚན་གཅིག་བྱེད་མ་ཐུབ་མཁན་གྱི་ཨུ་པ་སི་ཀ་དགེ་བསྙེན་མ་མང་པོ་ཡོད་རེད་བ། བཅོམ་ལྡན་འདས་ཀྱིས་དེ་ལ་བབ་པའི་བཀའ་སློབ་གནང་ཡོད་རེད་བ། དེ་ནང་བཞིན་བྱས་ནས་ཡང་རྗེ་བཙུན་མི་ལ་ལྟ་བུ་དང་ཡང་ན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་འདྲ་བོ་དེ་འདྲས་མ་ཡིན་པ། གཅིག་སངས་རྒྱས་ཀྱི་ཆོས་ སྐྱེ་བ་འབུམ་ཕྲག་མང་པོ་ནས་སངས་རྒྱས་ཀྱི་ཆོས་ལ་འབྲེལ་བའི་ཐོག་ནས་དད་པ་གཏིང་ནས་ཡོད་བསྡད་མཁན། ཆོས་ལ་མོས་པ་རྩེ་གཅིག་ཡོད་བསྡད་མཁན། གང་ཐུབ་ཅི་ཐུབ་ཀྱིས་ཆོས་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡིན་པ་གཅིག་ལ། ཨ་ནི་གཅིག་ཁྱོ་ག་གཅིག་གི་ངོས་ནས་སྐྱེ་དམན་ཡོད་པ། སྐྱེ་དམན་ངོས་ནས་ཁྱོ་ག་ཡོད་པ། བུ་ཕྲུག་ཡོད་པ། སྤོ་བོ་རྨོ་མོ་ཡོད་པ། ཨ་ནི་སྡེ་བ་གཅིག་གི་སོ་སོའི་གི་དེ་ནི་བཀའ་དྲིན་ཅན་གྱི་མི་སྣ་སྐྱོང་དགོས་ཡ་དེ་འདྲའི་གི་ཐོག་ནས། ཨ་ནི་གང་ལྟར་རྗེ་བཙུན་མི་ལ་ལྟ་བུ་དང་ཁྱིམ་ནས་ཁྱིམ་རབ་ཏུ་བྱུང་བ་མཚན་ལྡན་ནང་བཞིན་གྱི་ཆོས་བྱེད་མ་ཐུབ་མཁན་ཡོད་རེད་བ། འདི་ཚོ་ནང་པ་མ་རེད་ག་བ་ལབ་དགོས་རེད། སངས་རྒྱས་ཀྱི་ཆོས་བྱེད་མཁན་མ་རེད་ལབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་ཆོས་ཀྱི་ཆོས་པའི་ནང་ལ་རབ་གཅིག་དང་སྤྱིར་བཏང་གཅིག་གཉིས་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། གསལ་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ག་རེ་གསུང་གོ་ལབ་ན། ད་ལྟ་འདི་གི་འོ་ཆོས་པ་རབ་མཆོག་གིས་འོ་ད་ཕ་ཡུལ་དངོས་སུ་སྤོང་དགོས་ཀྱི་ཡོད་རེད་ལ། ག་ས་དུག་གསུམ་གྱི་འབྱུང་གནས་སུ་གྱུར་བའི་ཕ་ཡུལ་སྤོང་དགོས་ཀྱི་ཡོད་རེད་ལ། སྤོངས་ཤིག་དངོས་སུ་སྤོངས་ཤིག་དེ་ལྟར་སྤོང་བ་དེ་རྒྱལ་སྲས་ཀྱི་ཨ་ནི་དེ་རེད་ཟེར་ནས་དེ་གསུངས། དེ་ལ་དེ་གསུངས། འོ་ན་དེ་འདྲའི་གི་ཆོས་པ་རབ་དེ་རེད་ད། དེ་འདྲའི་གི་ཆོས་པ་རབ་དེ་གིས་ཕ་ཡུལ་སྤོང་བ་ཡིན་ན་ག་བ་འགྲོ་དགོས་རེད། ག་བ་བསྡད་དགོས་རེད། ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་གནས་དབེན་པ་འགྲིམ་དགོས་རེད། གནས་དབེན་པ་འགྲིམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འོ་གནས་དབེན་པ་འགྲིམ་ཡོང་དུས་ཡུལ་ངན་སྤངས་པའི་ཉོན་མོངས་རིམ་གྱིས་འགྲིབ་པའི་ཡོན་ཏན་ཐོབ་ཀྱི་རེད། དེ་ནས་ག་རེ་ཟེར་དེ། ཡུལ་ངན་སྤངས་པའི་ཉོན་མོངས་རིམ་གྱིས་འགྲིབ། དེའི་སྒང་ལ་རྣམ་གཡེང་མེད་པའི་ཐོག་ནས། ད་ཕ་ཡུལ་ལ་བསྡད་པ་ཡིན་ན་རྣམ་གཡེང་ཞེ་པོ་ཅིག་ཡོད་རེད། ད་ལྟ་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་ཀྱི་རྣམ་གཡེང་གཅིག་པོ་མ་རེད་ད། རེད་བ། ཟ་ཡག་བཏུང་ཡག་གོན་ཡག་དང་འདྲེས། དེ་ནས་དཔེར་ཁོ་ལས་ཀ་རྣམ་པ་སྣ་ཚོགས་པ་དང་འདྲེས། ལས་རིགས་འདྲ་མི་འདྲ་ཅིག་དང་འདྲེས། ད་དུང་འདི་ཚད་ཀྱི་ཡོད་མ་རེད། ད་ལྟ་གི་དུས་ཚོད་འདྲ་བོ་ཆ་བཞག་ན། འོ་ད་ཊི་ཝི་ལྟ་བའི་ཐོག་ནས་རྣམ་གཡེང་། མོ་བེལ་ཕོན་ལྟ་བའི་ཐོག་ནས་རྣམ་གཡེང་། ད་དེ་བ་ཅིག་ཀོམ་པུ་ཊར་ལ་སོགས་པ་དེ་འདྲའི་གི་ཐོག་ནས་རྣམ་གཡེང་། དེ་བ་ཅིག་ག་རེ་ཟེར་དགོས་རེད་ད། ཅིག་གི་གྲོགས་པོ་གྲོགས་མཆེད་ཀྱིས་ཡར་འཁྱམ་འགྲོ་མར་འཁྱམ་འགྲོ་ཟེར་ཡ་གི་ཐོག་ནས་རྣམ་གཡེང་། འོ་ད་རྣམ་གཡེང་གི་རྐྱེན་དེ་ཞེ་པོ་ཡོད་རེད། ད་སོ་སོ་པའི་བློ་ཐག་བཅད་ནས་ཚང་མ་པའི་ཕ་ཡུལ་སྤངས་ནས། འོ་ད་ཅིག་གི་གནས་དབེན་པ་ཅིག་ལ་འགྲིམས་ནས་ཆོས་བྱེད་ཡ་ཐག་བཅད་ནས་ཕ་གི་དེ་སྤངས་ཡོང་དུས། དེ་འདྲའི་རྣམ་གཡེང་འདྲ་པོ་དེ་ཨ་ནི་མེད་པ་ཅིག་ད་དུང་ལུས་ཀྱི་ཐོག་ནས་ད་ལྟ་གནས་ས་ཀྱི་ཐོག་ནས་རྣམ་གཡེང་མེད་པའི་སྒང་ལ་སེམས་ལ་ཡང་དྲན་ཤེས་བསྟེན་ཡོང་དུས་རྣམ་རྟོག་གི་རྣམ་གཡེང་དེ་ཡང་ཉུང་ང་། དེ་འདྲ་གི་རྐྱེན་པས་རིག་པ་ཨ་ནི་ག་ས་རྣམ་གཡེང་མེད་པས་ཨ་ནི་རང་གི་དགེ་བ་གང་བསྒྲུབས་པའི་དེ་ཚོ་ངང་གིས་འཕེལ། ཨ་ནི་དེ་ལ་བརྟེན་དེའི་སྒང་ལ་ཨ་ནི་ཕ་ཡུལ་ལ་བསྡད་ཡོང་དུས་ད་པའི་གྲིབ་བསིལ་གྱི་རིགས་འདྲ་མི་འདྲ་ལ་ལོངས་སྤྱོད་པ་དེ་འདྲའི་གི་རྐྱེན་པས་ཕྱི་ལོགས་ཀྱི་ཐོག་ནས་གྲིབ་ཀྱི་ཐོག་ནས་སྐྱོན་གཅིག་སོ་སོ་གི་ཨ་ནི་པའི་སེམས་ཀྱི་ནང་ལ་ཡང་དུག་གསུམ་ཉོན་མོངས་ཤུགས་ཆེ་དྲགས་པའི་ཐོག་ནས་རིག་པ་དྭངས་མ་མེད་པ། ཅིག་དེ་འདྲའི་གི་སྐྱོན་ཡོད་དུས། ད་གནས་དབེན་པ་ལ་བསྡད་ཡོང་དུས་དེ་གཉིས་ཀ་མེད་པ་ཡིན་དུས་རིག་པ་དྭངས། དེ་ལ་བརྟེན་ནས་ཆོས་ལ་ངེས་ཤེས་ཆེ་རུ་ཆེ་རུ་འགྲོ། ད་དེ་ཚོ་སྤྲད་དེ་ད་ག་བ་མ་རེད། དཔེར་ན་ང་འདྲ་བོ་ཅིག་ཡིན་ན་ཡང་། གནའ་སྔ་མོ་ཅིག་གི་ག་ད་སོ་སོ་དཔེ་ཁྲིད་དགེ་རྒན་བྱེད་བཞིན་པའི་སྐབས་ལ་ཡང་དགུན་ཁ་ཟླ་བ་2་དུས་ཚོད་དེ་ལ་ཨ་ནི་གོ་སྐབས་ཟིན་ནས་ཨ་ནི་བྱ་བཏང་རི་ཁྲོད་པ་ནང་བཞིན་བྱས་ནས་རི་ལ་ཡང་ཕྱིན་བྱས་སྒོམ་མཚམས་བསྙེན་སྒྲུབ་མང་པོ་བྱས་པ་ཡིན། རེད་བ། དེ་གའི་དེ་གི་ཐོག་ནས་ཉམས་མྱོང་ཡོད་རེད། ཡ་གི་མ་འགྲོ་གོང་ལ་ཕ་གི་སོ་སོ་ཚོགས་པ་དེ་ནང་བསྡད་དུས་ག་འདྲས་ཡོང་གི་འདུག་སེམས་ལ་སྒོམ། གནས་དབེན་པ་འགྲིམ་ཡོང་དུས་ག་འདྲས་ཡོང་གི་འདུག་ད་ཚང་མ་ཉམས་མྱོང་ངས་གྲུབ་པ་རེད། ཨོ། དེ་མ་ཟད་དཔེར་ན་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ནའི་ཆོས་བཤད་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་དེ། བསྡད་ས་དེ་ཁོ་མི་མང་སྒོམ་སྒྲུབ་ཁང་དབེན་པ་ཅིག་ལ་བསྡད་ཀྱི་ཡོད་དུས་ག་རེ་བྱེད་ན་ཡང་འདྲ་གི་མི་འདུག་བ། དེ་ནས་ཞོགས་ཀའི་ཆུ་ཚོད་4་པ་5་པ་དེ་བ་ལངས། དེ་ནས་ཅིག་འདུག་ཟེར་ནས་ཉིན་རེ་གི་ཐུན་བཞི་དང་འབྲེལ་ནས་ཅིག་དུས་ཚོད་དེ་ཚོ་བགོ་བཤའ་ཏག་ཏག་བརྒྱབ་ནས་དེ་དུས་ཙམ་པ་སྒོམ་རྒྱག་ཡ་ཡིན། དེ་དུས་ཆོས་བཤད་ཡ་ཡིན། དེ་དུས་སེམས་ཅན་ལ་ཕན་བཏགས་ཡ་ཡིན། དེ་འདྲ་དེ་འདྲ་བྱེད་ཡོང་དུས་ཁོ་འདྲ་གི་ཁོ་རང་མི་འདུག་བ། བྱས་ཙང་འདི་ཡིན་པ་ཡོད་ངས་ཏོག་ཙམ་བཤད་ཐུབ་ཡ་དེ་ཡང་སྒོམ་རྒྱག་ནི་རེད་མ་གཏོགས་བཤད་ག་བ་བཤད་ཐུབ་ཡ་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། དབེན་པ་བསྟེན་པ་དེ་ཨ་ནི་ཅིག་གི་ཕན་ཡོན་ཡོད་རེད། དེ་མ་ཟད་པའི་སྤྱོད་འཇུག་ལེའུ་8་པ་བསམ་གཏན་གྱི་ལེའུ་ནང་ལ་དབེན་པ་བསྟེན་པའི་གི་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས། དབེན་པ་བསྟེན་དགོས་པའི་རྒྱུ་མཚན་དཔག་ཏུ་མེད་པ་གསུངས། གསུངས་ནས་དེ་ལྟར་འདོད་ལ་བསྐྱོད་བྱས་ཏེ། དབེན་པའི་ཡོན་ཏན་བསམ་བྱས་ནས། ཨ་ནི་རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། བྱས་ནས་ཨ་ནི་གསུངས་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཆོས་པ་རབ་ཀྱིས་ཚིག་ཟིན་ལྟར་བྱས་ནས་ད་ག་རང་འགྲོ་ཡ་རེད། ཕན་ཐོགས་ཡོད་རེད། དེ་མ་ཟད་པའི་ག་རེ་ཟེར་དགོས་རེད། སྔོན་མ་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ཟེར་ཡ་གི་མཚམས་པ་སྐད་གྲགས་ཆེན་པོ་བྱུང་རེད། རྗེ་བཙུན་མི་ལ་གཉིས་པ་ལྟ་བུ་རི་བོ་དགེ་ལྡན་པ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གིས་དེ་ནས་འདན་མ་སྟོང་དཔོན་རིན་པོ་ཆེ་ལ་ཡ། སྤྲེའུ་སྐྱོབ་དཔོན་རིན་པོ་ཆེ་གྲྭ་ས་ལ་བཞུགས། དགེ་བཤེས་དམ་བཅའ་བཞག་ད་རི་ཁྲོད་འགྲིམ་དགོས་ཡིན་ན་མེད་ན་ཟེར་ནས་དགོངས་པ་འཁོར་ནས་ཐེ་ཚོམ་ཟ་བའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྟོགས་ལྡན་གྱི་སྐྱེས་བུ་མཁས་གྲུབ་བསམ་གྱིས་མི་ཁྱབ་པ་རེད། འོ་ད་འདན་མ་སྟོང་དཔོན་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུས་པ་རེད། ཨ་ནི་མི་ཚེ་འདི་ལ་བྱ་བཏང་རི་ཁྲོད་པ་ཚེ་དང་སྒྲུབ་པ་མཉམ་པ་བྱེད་དགོས་རེད་པས། འདན་མ་སྟོང་དཔོན་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་གི་ད་མཁས་གྲུབ་གཉིས་ལྡན་ཡིན་ཙང་ཐག་བཅད་ནས་གསུངས། ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་དགོས་ན། རི་ཁྲོད་ཨ་ནི་ཚེ་དང་སྒྲུབ་པ་མཉམ་པ་གྱིས་ཤིག་དེ་མེད་ན་ཡོང་གི་མ་རེད་གསུངས་རེད། འོ་ད་དེ་རེད། དངོས་ཡོད་གནས་ཚུལ་ད་ག་རང་གི་འགྲོ་སྟངས་དེ་རེད། འདི་བྱས། དེ་ཡི་ཆོས་པ་དང་པོའི་དབང་དུ་བཏང་རབ། ད་ད་ལྟ་ཆོས་ཉན་མཁན་ནང་ལ་མི་མང་ཡོད་རེད། གཞོན་སྐྱེས་ཡོད་རེད། མང་ཆེ་བ་དེ་ཆོས་པ་གཉིས་པ་རེད་བ། རེད་བ། སྤྱིར་བཏང་གི་ཆོས་པ་རེད་བ། ད་དེ་ཚོ་གྲས་དེ་ད་ཕ་ཡུལ་སྤོང་དངོས་སུ་ཕ་ཡུལ་སྤོང་ཐུབ་ཡ་ཡོད་མ་རེད། ཕ་ཡུལ་དངོས་སུ་སྤོང་ཐུབ་ཡ་ཡོད་མ་རེད་དེ། ཕ་ཡུལ་ལ་བསྡད་ནས་ག་རེ་ཟེར་དགོས་རེད། དུད་འགྲོ་དང་ནང་པ་མ་ཡིན་མཁན། སྟོན་པའི་རྗེས་འཇུག་མ་ཡིན་མཁན་གྱི་མི་དང་གཅིག་པ་གཅིག་རྐྱང་བྱས་ནས་བསྡད་ན། ནང་པ་ཡིན་ནས་གང་བྱེད་དགོས་རེད། ག་ཡེ་ཡོད་མ་རེད། ད་དམིགས་བསལ་ཁྱད་ཆོས། དེ་འདྲ་ཡིན་ཙང་ད་ཕ་ཡུལ་ལ་སྡོད་མཁན་ཡིན་ན་ཡང་ད་ག་རེ་བྱེད་དགོས་རེད། སོ་སོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ནས་གསུངས་པ་འདི་གི་དེ་ལ་ཐོས་བསམ་བྱས་ནས་གཙོ་བོ་དེ་སེམས་རྒྱུད་འདུལ་དགོས་པ་ཡིན་ཙང་། གང་ཐུབ་ཐུབ་ཀྱིས་ཕ་ཡུལ་ལ་བསྡད་ཀྱི་ཡོད་ན་ཡང་། བཅོམ་ལྡན་འདས་ཀྱི་རྗེས་འཇུག་མ་ཡིན་པ་ནང་བཞིན་མ་ཡིན་པ། ང་སྟོན་པའི་རྗེས་འཇུག་རེད་ཟེར་ནས་ཏོག་ཙམ་ཆགས་སྡང་ཉུང་རུ་བཏང་བྱས་བསྡད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། རེད་བ། ཕ་ཡུལ་ལ་ཕར་བསྡད་ཀྱི་ཡོད་པ་གང་ཞིག་སྟོན་པའི་རྗེས་འཇུག་གི་ནང་པ་ཡིན་ཟེར་གི་ཟེར་གི་ལ། ནང་པ་མ་ཡིན་མཁན་གཅིག་པ་གཅིག་རྐྱང་ད་དུང་དེ་ལས་སྡུག་ག་བཟོ་འདྲ་ཅིག་བྱས་ནས་བལ་སྐོར་ག་རེ་ཟེར་དགོས་རེད། ཆགས་སྡང་རྨོངས་གསུམ་ཕྲག་དོག་འགྲན་སེམས་ཡར་མི་བསད་མར་མི་བསད་རྐུ་མ་ཇག་པ་བརྒྱབ་དེ་འདྲ་བྱས་ནས་བསྡད་ཡ་ཡིན་ན། ད་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་ནས་ད་མིང་ཙམ་ཚིག་ཙམ་རེད་ད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་མ་ཡིན་པ་བྱས་ནས་ཕ་ཡུལ་ལ་བསྡད་ནས་ཆགས་སྡང་ཆུང་རུ་བཏང་བྱས་ཨ་ནི་བསྡད་དགོས་རེད། ད་ཆགས་སྡང་ཆུང་རུ་བཏང་ནས་བསྡད་དགོས་པ་ཡིན་དུས། ད་འོ་ན་གནས་དབེན་པ་དེ་ཨ་ནི་གཅིག་གིས་བསྟེན་དགོས་ཀྱི་མི་འདུག་ཨ་ཟེར་ལབ་པ་ཡིན་ན། འོ་ད་དེ་ལ་ཆོས་པ་ད་ལྟ་གཉིས་པ་དེ་གིས་ག་རེ་གནང་དགོས་རེད་ཟེར་ན། བྱུང་ན་སོ་སོའི་མི་ཚེའི་ནང་ལ། ཅིག་གནས་དབེན་པ་རྦད་དེ་མི་ཚེ་འདྲེས་ནས་བསྟེན་ཐུབ་ཡ་མ་ཕ་ཡུལ་བསྡད་དགོས་རེད། ཡིན་ན་ཡང་མི་ཚེའི་ནང་ལོགས་ལ་དུས་ཚོད་སྟོང་པ་དེ་འདྲས་ཟླ་བ་གཅིག་གཉིས་དེ་འདྲས་ལ་ཨ་ནི་གནས་དབེན་པ་དེ་འདྲས་བསྟེན་ཡ། དཔེར་ན་ངས་ནམ་རྒྱུན་ནས་གསལ་བསྒྲགས་མང་པོ་ཞུ་གི་ཡོད། ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ཡིན་པ་སྒོམ་རྒྱག་ཡ་གི་འདོད་པ་ཡོད་ན། ད་སོ་སོ་ཁྱེད་རང་ཚོ་ལ་དུས་ཚོད་ཡོད་ན་ཨ་ནི། རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ཡོད་རེད། དེ་ནང་ལ་ཡ་བདུན་ཕྲག་གཅིག་བདུན་ཕྲག་གཉིས། ཟླ་བ་གཅིག་ཟླ་བ་གཉིས། སོ་སོ་དུས་ཚོད་ཡོད་ན་ལོ་གཅིག་བར་དུ་བསྡད་ཆོག་གི་ཡོད་རེད། པེ་ཤག་ནི་སྒོར་མོ་གཅིག་ཕུལ་དགོས་མ་རེད། སོ་སོ་བསྡད་ཡོང་ཆོས་བྱེད་ཡ་རེད། ད་དེ་ལ་རོགས་པ་ག་རེ་དགོས་ན་ཡང་ང་ཚོས་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡོད་རེད་ཟེར་ནས་ངས་ཐེངས་མང་པོ་མི་མང་ལ་ཞུས་ཡོད་རེད། ས་གནས་ག་བ་ག་ས། འོ་དེ་འདྲའི་གི་ཐོག་ནས་མི་ཚེ་འདྲེས་ནས་གནས་དབེན་པ་བྱེད་མ་ཐུབ་ན་ཡང་སོ་སོའི་མི་ཚེའི་ནང་ལ་ཨ་ནི་ཅིག་བདུན་ཕྲག་དང་ཟླ་བ་ཁ་ཤས་དང་དེ་འདྲས་ཅིག་ཨ་ནི་མཚམས་བསྙེན་སྒྲུབ་ག་ཚ་དབེན་པ་བསྟེན། ཨ་ནི་ནང་ཆོས་དེ་ཚོ་སྦྱང་། སྒོམ་རྒྱག་སྟངས་སྦྱང་། འདུག་སེ་བྱས་ནས་སྒོམ་དེ་ཚོ་ཏོག་ཙམ་ཏོག་ཙམ་རྒྱབ་བྱས་ན་འགྲིག་གི་ཡོད་རེད། གལ་ཏེ་དེ་འདྲས་མེད་པ་ཡིན་ན་ཡང་། དེ་འདྲས་གལ་ཏེ་ཐུབ་ཀྱི་མེད་ན་ཡང་། སོ་སོ་གི་ཁང་པའི་ནང་ལ་ད་མཆོད་ཁང་ཟེར་མཁན་ཅིག་ཨ་ནི་ཡོད་ནི་ཡོད་རེད། དེ་འདྲས་ཀྱི་མཆོད་ཁང་དེའི་ནང་ལོགས་ལ་སོ་སོ་ཉི་མ་གཅིག་གི་ནང་ལ་དུས་ཚོད་བཏོན་ནས། དངོས་གནས་ད་ངས་དབེན་པ་རྦད་དེ་དངོས་གནས་རང་བསྟེན་ཐུབ་མ་སོང་། ད་ཡིན་ན་ཡང་ངས་ཉི་མ་གཅིག་གི་ནང་ལ་ཨ་ནི་ཞོགས་ཀས་ཆུ་ཚོད་ཕྱེད་ཀ་ནས་གཅིག་དགོང་དག་ཆུ་ཚོད་ཕྱེད་ཀ་ནས་གཅིག་དེ་འདྲ་གཅིག་ད་ངས་ཏན་ཏན་ཤུགས་ཅིག་རྒྱག་གི་ཡིན་ཟེར་ནས། ཨ་ནི་ཡང་སོ་སོའི་མཆོད་ཁང་ནང་ལ་ཡ་ཨ་ནི་འདུག་སེ་གནང་ན་ཡང་ཡག་པོ་ཡོད་རེད། འདུག་སེ་ད་གང་ལྟར་ག་རེ་བྱེད་དགོས་རེད་ལབ་ན། ད་ལྟ་ཆོས་པ་རིགས་གཉིས་པ་རེད་བ། ཆོས་པ་རིགས་གཉིས་པ་སྤྱིར་བཏང་གི་མི་མང་ཚོ་གི་ཡིན་ན་ཡང་། སོ་སོའི་ཕ་ཡུལ་ལ་བསྡད་ནས་ཆགས་སྡང་ཉུང་རུ་བཏང་། སོ་སོ་ཕ་ཡུལ་ལ་བསྡད་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས། དབེན་པ་བསྟེན་པ་ནང་བཞིན་ཅིག་གིས་སོ་སོའི་ངོས་ནས་སོ་སོའི་ཁང་པའི་ནང་ལ་སྒོམ་ཉམས་ལེན་བྱས། དེ་དང་མཉམ་དུ་ཨ་ནི་དགོང་དག་མར་ཉལ་ཁ་ལ་མོ་ལ། ད་དངོས་གནས་མངོན་པར་རྫོགས་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པ་འདི་འདྲའི་ཅིག་དགོས་ནི་དགོས་ཀྱི་ཡོད་རེད། ད་ད་ལན་མི་ཚེ་འདི་ལ་ཡོང་བ་མི་འདུག་ཡིན་ནའི་དེ་འདྲའི་ཅིག་ཡོང་བའི་ཆེད་དུ་ངས་སྨོན་ལམ་རྒྱག་གི་ཡིན་ཟེར་ནས་དབེན་པ་བསྟེན་ཐུབ་ཡག་གི་སྨོན་ལམ། སྔར་གྱི་སྐྱེས་བུ་དམ་པ། འོ་ད་རྒྱ་གར་གྱི་གྲུབ་ཆེན་80། བོད་ཀྱི་དེ་ནས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་པ་དང་བཅས་པའི་ནང་ལ་ད་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། ཚེ་དང་སྒྲུབ་པ་མཉམ་པ་རྗེ་བཙུན་མི་ལ་དང་དེ་འདྲ་ཡང་བྱེད་ཐུབ་པ་ཤོག་ཟེར་སྨོན་ལམ་ཡང་རྒྱག་གི་རྒྱག་གི་གནང་ཡིན་ན། ཨ་ནི་སྨོན་ལམ་གྱི་ཁ་བསྒྱུར་ནས་ ད་ལོ་ག་ཚ་མི་ཚེ་འདི་ལ་ཚོགས་བསགས་སྒྲིབ་སྦྱོང་ཡག་པོ་བྱས། ཚོགས་བསགས་དེའི་འབྲས་བུ་སྐྱེ་བ་མཇུག་མ་དེ་འདྲའི་ཏན་ཏན་ཡོང་སྲིད་རེད། འོ་དེ་འདྲའི་ཡང་གནང་དགོས་རེད། འོ་ད་དེ་འདྲའི་ངས་ཅིག་ཨ་ནི་ཞུ་གི་ཡོད། ད་དེ་དང་མཉམ་དུ་ད་ལྟ་གལ་ཆེན་དོན་ཆེན་གཅིག་གཉིས་ཅིག་ཞུ་གི་ཡིན། ད་ཕ་ཡུལ་དེ་ནི་ཆགས་སྡང་ཉུང་རུ་བཏང་ཡ་དང་། ཕ་ཡུལ་ལ་བདེ་སྐྱིད་བདེ་སྐྱིད་སྒོམ་ཉམས་ལེན་བྱེད་ཟེར་ཡ་ག་ས་ཐོས་བསམ་སྒོམ་གསུམ་བྱེད་ཟེར་ཡ་དེ་ལ་ངས་ད་རིང་བསམ་འཆར་ཅིག་ཡོད་རེད། ད་ད་ལྟ་གཞོན་སྐྱེས་སློབ་གྲྭ་ལ་ཡ་ཡོད་མཁན་ཚོ་ཡིན་ན། ང་རང་ཚོ་བོད་པའི་སློབ་གྲྭ་ཁག་ལ་ལྟ་གྲུབ་དགེ་རྒན་ཟེར་ཡ་ཅིག་རྐང་བཙུགས་ནས་སྔ་མ་ཡིན་ན་ཆོས་དགེ་ད་དེང་སང་ལྟ་གྲུབ་དགེ་རྒན་ཅིག་རྐང་བཙུགས་ནས་བཟོས་ཡོད་རེད། དེ་ཡིན་ཙང་དེ་གོ་སྐབས་ཟིན་དགོས་རེད། རེད་བ། སློབ་ཕྲུག་ཚོ་གི་ཅིག་སློབ་ཕྲུག་ཚོ་གི་སོ་སོའི་གི་ཨ་ནི་ག་ཟེར་རེད་སློབ་གྲྭའི་ནང་ལ་ཨ་ནི་དེང་རབས་ཀྱི་ཤེས་ཡོན་དང་ཨ་ནི་གནའ་སྔ་མོའི་གི་ཆོས་དང་འབྲེལ་བའི་ཤེས་ཡོན་གྱི་གོ་སྐབས་བཟང་པོ་ག་ཚོད་རག་པ་དེ་ཨ་ནི་ཤེས་ཡོན་ཐད་ལ་ཡ་བརྩོན་འགྲུས་བཏོན་དེ་བྱས། དེ་འདྲའི་སྐབས་ལ་ཨ་ནི་སེམས་རྩེ་གཅིག་གི་ཐོག་ནས་ཕ་གི་ཤེས་ཡོན་གྱི་ཐོག་ལ་ཡ་འབད་བརྩོན་བསྟེན། འོ་འདུག་སེ་གནང་། འདུག་སེ་བྱས་ནས་ཁེ་ཕན་གཅིག་ད་དེ་ནས་སློབ་གྲྭ་མ་འགྲིམས་པ་སློབ་གྲྭ་མེད་བསྡད་མཁན་གྱི་ང་རང་ཚོ་མི་མང་སྤྱི་ཡོངས་ཚོ་ཡིན་པ་ཡིན་ན། འོ་ད་དེང་སང་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་ཡག་གི་གོ་སྐབས་དཔེ་མང་པོ་འདུག་བ། དངོས་སུ་དེ་བ་ཅིག་གི་ད་དགེ་བཤེས་རེད་མཁན་པོ་རེད་དེ་འདྲའི་སྐུ་མདུན་ལ་འབྲེལ་བ་བྱས་ནས་ནང་ཆོས་སྦྱང་ཡག་འདུག་ད་ཡང་དེ་འདྲ་མེད་པ་ཡིན་ན་ཡང་དེང་སང་ད་ཊེ་ལི་གྷ་རམ་ཟེར་ཡ་འདྲ་བོ་ཝ་ཚབ་ཟེར་ཡ་འདྲ་བོ་དྲ་རྒྱ་ཨ་ནི་ཝི་ཅེཊ་ཟེར་ཡ་འདྲ་བོ་དེ་འདྲའི་ནང་ལ་འདུག་ད་བླ་མ་སྤྱན་རས་གཟིགས་ཀྱིས་མཚོན་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་མཆོག་རྣམས་ཀྱིས་གསུངས་བཞག་པའི་གསུང་ཡུ་ཊུབ་ལ་སོགས་པ་འདུག་དེ་ཚོ་ཆ་རྐྱེན་དེ་ཚོ་གོ་སྐབས་ཟིན་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་མང་ཙམ་གནང་དགོས་རེད། ཕ་ཡུལ་ལ་བསྡད་ཀྱིན་བསྡད་ཀྱིན་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་མང་ཙམ་གནང་། ད་དུང་ཕ་ཡུལ་ལ་བསྡད་མཁན་ལ་དེ་གོ་སྐབས་མང་ཡོད་རེད་བ། གནས་དབེན་པ་བསྡད་མཁན་ལ་ཡང་ཨིན་ཊར་ནེཊ་ཡོད་མ་རེད་བ། ད་ཕ་ཡུལ་བསྡད་མཁན་ལ་དེ་ཨིན་ཊར་ནེཊ་ཡོད་རེད་བ། དེ་ཨིན་ཊར་ནེཊ་དེ་ལྟད་མོ་རྐྱང་རྐྱང་བལྟས་ཆགས་སྡང་ཉོན་མོངས་སྐྱེ་རྐྱང་རྐྱང་སྒང་ལ་བེད་སྤྱོད་མ་བཏང་བྱས་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་ཏོག་ཙམ་བྱས་ལ་བེད་སྤྱོད་གནང་དགོས་རེད་གཅིག་བྱས། ད་དེ་དང་མཉམ་དུ་ངས་གཅིག་ཞུ་འདོད་འདུག་བསམ་འཆར་གཅིག་དེ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ཡིན་ན་འདྲ་ནེ་པ་ལི་གི་ནང་པའི་སྤྱི་ཚོགས་ནང་ལ་ཡིན་ན་ཞབས་བརྟན་བྱེད་ཡ་གི་ཅིག་ལུགས་སྲོལ་ཅིག་འདུག་ནི་འདུག་རེད་བ། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་གི་ནང་ལ་ཨ་ནི་ཅིག་རབ་ཏུ་བྱུང་བ་ཨ་ནི་ཞབས་བརྟན་ཕེབས་ནི་ཕེབས་ཀྱི་ཡོད་དུས། གནའ་སྔ་མོ་གི་ཡིན་པ་ཡིན་ན་ད་ཞབས་བརྟན་ལ་ཕེབས་ནས་ཞོགས་ཀས་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་5པ་བར་དུ་དེ་ནས་ཅིག་བྱས་ཡོད་རེད་བ། དེ་འདྲས་མ་དགོས་པ་བྱས། ཞོགས་ཀས་ནས་བཟུང་སྟེ་ད་ཞོགས་ཀས་ནས་ཡིན་ན་འདྲ་གང་ལྟར་ཉི་མ་གཅིག་གི་ནང་ལོགས་ལ་དུས་ཚོད་བལྟས་ནས་སོ་སོ་ལས་ཀ་འགྲོ་མ་དགོས་པ་ལས་ཀ་ཅིག་དུས་ཚོད་བལྟས་སུ་ཡོད་པ་ཡིན་ན་ཞོགས་ཀས་ཡོད་ན་ཞོགས་ཀས་ཉིན་གུང་རྒྱབ་ལ་ཡོད་ན་དང་པོ་ཉིད་ལ་ཡ་ཞབས་བརྟན་ཕེབས་མཁན་ཚོ་ལ་ཡ་ཨ་ནི་ང་ད་རིང་དུས་ཚོད་འདི་འདྲས་ཅིག་ཡོད་ཆུ་ཚོད་1ཡོད་2ཡོད། དེ་ཡིན་པ་ཡིན་ཙང་ནང་ཆོས་ངོ་སྤྲོད་ཅིག་གནང་རོགས་གནང་བྱས་ནས་ནང་ཆོས་སློབ་སྦྱོང་བྱས། ད་དེ་ནས་ཆུ་ཚོད་ལྷག་མ་ཅིག་ཡོད་རེད་བ། གསུམ་བཞི་ལྔ་འོ་ད་དེ་ལ་ནི་ནམ་ཞབས་བརྟན་གནང་བཞག་ན་གནང་རོགས་གནང་ཟེར་འདུག་སེ་བྱས། ཡང་ན་ཞོགས་ཀས་ཁྱེད་རང་ཚོ་སོ་སོ་སྦྱིན་བདག་སོ་སོའི་གི་དུས་ཚོད་དགོང་དག་བཏོན་ཞོགས་ཀས་ནས་ཞབས་བརྟན་ཆུ་ཚོད་3-4བྱེད་རུ་བཅུག་མང་པོ་མེད་པ་བྱས་བྱེད་པ་དེ་སྤུས་དག་པོ་བྱས། དེ་ནས་འདི་གཞུག་གུ་ལ་ཆུ་ཚོད་1ཅིག་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད་ཟེར་ཡ་འདྲ་བོ། ད་ལྟ་མཆོད་པ་བཤམས་ནས་ཅིག་ཞབས་བརྟན་མང་པོ་བྱེད་དེ་དོན་དག་ག་རེ་ཟེར་ཡ་འདྲ་བོ་དེ་འདྲ་གནང་ན་ཡག་པོ་རེད། སྔོན་མ་དབྱིན་ལན་ནས་ཡོང་བའི་ནེ་པ་ལི་མི་ཅིག་སྤོག་ར་ལ་ཡ་ཡོང་། ཨ་ནི་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ་བྱས། ད་ཁོང་ཆོས་བྱེད་ཀྱི་ཡིན། ད་ཆོས་བྱེད་སྟངས་ཁོ་རང་ཤེས་མི་འདུག་ཨ། ད་ཁོས་ཆོས་བྱེད་ཀྱི་ཟེར་དུས་ཁོས་དབྱིན་ལན་སྡེ་བ་སློབ་གྲྭ་འགྲོ་སྟངས་དེ་ཤེས་ཡོད་ས་ཅིག་ཡོད། ཁོ་རང་གིས་ཆོས་བྱེད་ཀྱི་ཡིན། ཨ་ནི་ག་རེ་བྱས་ན་ཡག་པོ་རེད་ཟེར་དུས། བཀའ་འགྱུར་བགྲངས་ན་ཡག་པོ་རེད་ཟེར་སོང་། མི་ཚོས་ལབ་འདུག་ཨ། ཁོས་ཟླ་བ་3ཡིན་ན་གཉིས་ཡིན་ན་ཅིག་དགེ་འདུན་མང་པོ་གདན་འདྲེན་ཞུས་ནས་བཀའ་འགྱུར་ཀློག་རེད། ད་བཀའ་འགྱུར་དེ་ཚང་མ་ཀློག་ཚར་ཚར་ཁོ་སྒུག་བསྡད་འདུག་བ། ད་ཆོས་ཅིག་ཡོང་གི་རེད་བསམ། ད་བཀའ་འགྱུར་ཟླ་བ་3བཞུགས་བཀའ་འགྱུར་ཚར་ཚར་ད་ཚར་རེད། ད་དེ་ནས་དགེ་འདུན་པ་ཚོ་འགྲོ་གི་རེད། ཨ་ལས་ཨ་ནི་ཆོས་ཚར་རེད་པས་ཟེར། ཚར་རེད་ཟེར། ད་ཁོ་རང་ག་ཡི་སྐུ་བྱུང་ཡོད་མ་རེད། ད་བཀའ་འགྱུར་ཀློག་བཞག་རེད་མ་གཏོགས་ཁོ་རང་ལ་ཅི་བྱུང་ཡོད་མ་རེད། ད་བྱས་ཙང་འདི་ཡིན་པ་ཡིན་དུས། ང་རང་ཚོ་གི་དེ་ཞབས་བརྟན་དེ་ཅིག་གི་བྱེད་ནི་བྱེད་ཀྱི་འདུག་དེའི་གོ་སྐབས་དང་བསྟུན་ནས་ཨ་ནི་ཅིག་ནང་ཆོས་ལ་ཐོས་བསམ་བྱེད་ཡ་དང་ཨ་ནི་ཏེས་ཏེས་ཅིག་ཉམས་ལེན་བྱེད་སྟངས་དེ་ཚོ་བཀའ་འདྲི་རང་ཅིག་ཞུས་འདུག་སེ་བྱས་ནས་ཨ་ནི་གནང་ཡིན་པ་ཡིན་ན་ངས་ཡག་པོ་ཞུ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ངས་ད་ལྟ་རྣམ་པ་ཚོ་ལ་ཡ་ཞུ་ཡ་དེ་དེ་འདྲ་ཅིག་ཡིན། འོ་ད་དེ་རེད། ད་འདི་འགྲིག་པ་བྱས། འོ་ད་འདི་ཡན་ཆད་ཀྱི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་དེ་ལ་རྒྱས་བཤད་དེ་མདོར་བསྟན་རྒྱས་བཤད་གཉིས་གྲུབ་པ་ཡིན། ད་དོན་དུ་དེ་གཞུག་མ་དེ་ཞུ་གི་ཡིན། བསྐྱར་བཤད་དང་འབྲེལ་ནས། འོ་ལགས་སོ། ཐུགས་རྗེ་གནང་། ད་བསྔོ་བ་སྨོན་ལམ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།